སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དར་ལྡན་ཡིན། སྤྱི་ཟླ་10པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ནད་ཡམས་རྐྱེན་གྱིས་དཀའ་ངལ་ཧ་ཅང་འཕྲད་བཞིན་པའི་གནས་སྟངས་ཐད་བཀའ་སློབ་སྩལ་བའི་སྐོར། སེམས་དང་སྲོག་གི་བགྲོ་གླེང་ཚོགས་འདུའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2022ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོགས་སྒེར་ཁག་ལ་འཚམས་འདྲི་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་དབྱིན་ཡུལ་གྱི་སྲིད་བློན་གསར་པ་མཆོག་དང་ཨི་ཊ་ལིའི་སྲིད་བློན་གསར་པ་མཆོག་སོ་སོར་འཚམས་འདྲི་མཛད་པའི་སྐོར། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཆོག་གིས་རྒྱ་ནག་གཞུང་ནས་རྩོམ་པ་པོ་སྐུ་ཞབས་ཤེས་རབ་རྒྱ་མཚོ་ལགས་འཕྲལ་དུ་བཙོན་གྲོལ་གཏོང་དགོས་པར་ནན་སྐུལ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་འཇར་མ་ནི་དང་སྦེལ་ཇམ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ལ་ཐར་ལམ་སྒྲོལ་མ་མཆོག་གིས་ཧྥ་རན་སི་དང་སྦེལ་ཇམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་མཇུག་སྒྲིལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། དེ་ཡང་སྤྱི་ཟླ་10པའི་ཚེས་4ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་དད་ལྡན་མི་མང་གིས་གསོལ་འདེབས་ཞུས་པ་བཞིན་ཉིན་གསུམ་གྱི་རིང་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་བཀའ་ཆོས་སྩལ་ཡོད་པ་ལྟར། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ནད་ཡམས་ཁྱབ་གདལ་གྱི་དབང་གིས་གཞིས་ལུས་བོད་མི་རྣམས་ལ་དཀའ་ངལ་ཧ་ཅང་འཕྲད་བཞིན་པ་ཚོར་ཐུགས་བརྩེ་བ་ཆེན་པོས་ཐུགས་གསོ་མཛད་པ་དང་ཆབས་ཅིག་རྒྱ་ནག་གཞུང་ནས་བོད་རྒྱ་ཆེའི་མི་མང་གི་ལྟ་བ་དང་སྤྱོད་པ་བསྒྱུར་ཐུབ་ཐབས་མེད་སྐོར་བཀའ་སྩལ་བ་དང་། བོད་ཀྱི་བདེན་པའི་མཐའ་གསལ་ངེས་ཡིན་ཞིང་། རིམ་པས་གཞིས་བྱེས་བོད་མི་མཉམ་འཛོམས་ཐོག་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་རྒྱུའི་དུས་བཟང་ཞིག་ཤར་ངེས་ཡིན་སྐོར་བཀའ་སྩལ་གདའ། རྒྱ་མིས་ང་ཚོ་ཚུར་བོད་རྒྱ་ཆེའི་མི་མང་གི་ལྟ་བ་དང་སྤྱོད་པ་བསྒྱུར་ཐུབ་ཡ་གཏན་ནས་ཡོད་མ་རེད། ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དང་རིག་གཞུང་། སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་རིག་གཞུང་འདི་རྒྱ་ནག་ལ་མར་ད་རིམ་པས་ཕར་ཁྱབ་ཡ་ཤུགས་ཆེར་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འཕྲལ་གྱི་ཅིག་གི་ད་ག་སོགས་ད་རྐྱེན་ངན་དེ་འདྲ་ཤར་ཡོང་དུས་ཚང་མ་ལོག་སེམས་མ་ཞུམ་པ་བྱས། ཨ་ནི་ང་རང་ཚོ་བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་ཆགས་བསྡད་ཡོད་རེད། ཨ་ནི་ལྷ་སའི་ཇོ་བོ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལོ་ཀེ་ཤྭ་ར་རེད། དེ་འདྲས་ཀྱི་ཇོ་ཤཱཀ་རྣམ་གསུམ་ལ་ཡ་ཚང་མ་ལོག་གི་ཨ་ནི་སྨོན་ལམ་ཡག་པོ་རྒྱོབ། ཨ་ནི་ང་དེ་ས་ཁད་འགྱངས་བསྡད་ཡོད་རེད་དེ། ཡིན་ནའི་ལས་དང་འབྲེལ་བ་ཐུན་མོང་མ་ཡིན་པ་ཞུས་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡར་དྲན་པ་བྱས། ཨ་ནི་གང་ལྟར་གཙོ་བོ་དེ་ང་རང་ཚོ་བདེན་པའི་མཐའ་གསལ་གྱི་རེད་བསམ་པ་ཞིག་གིས་ཨ་ནི་སོ་སོ་བོད་ཀྱི་བློ་བདེ་པོ་བྱས་ནས་བསྡད་ཤོག་ཨ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་10པའི་ཚེས་12དང་13ཉིན་ཉིན་གྲངས་གཉིས་ཀྱི་རིང་སེམས་དང་སྲོག་ལྟེ་གནས་ཁང་དང་དེ་བཞིན་ཏཱ་ལའི་བླ་མའི་དགེ་རྩ་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་རྟེན་འབྲེལ་ལྟོས་གྲུབ་དང་མི་ཆོས་སྤྱི་ཚོགས་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་པ་རེད། ཚོགས་འདུའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་ཕྱིའི་དངོས་པོ་ཡར་རྒྱས་ཇི་ཙམ་ཡོད་པ་ལས་ནང་སེམས་ཀྱི་ཞི་བདེ་དགོས་རྒྱུ་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་པར་གསུངས་ཤིང་། སེམས་ཞི་བདེ་ཡོང་བའི་རྩ་བ་ནི་བྱམས་བརྩེ་ཡིན་པའི་བཀའ་སློབ་ཕེབས་འདུག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་སླར་ཡང་གང་ཉིད་སྐུ་ཁམས་གསལ་ཐང་ཡིན་པའི་བཀའ་སློབ་སྩལ་ཞིང་། གང་ཉིད་བསྟན་འགྲོའི་ཕན་བདེ་སླད་དགུང་གྲངས་110ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཕེབས་པ་མ་ཟད། གཞིས་བཞུགས་བོད་མི་དང་རྒྱ་ནག་མི་མང་ཚུད་པའི་རྒྱ་ཆེའི་མང་ཚོགས་ནས་མགོན་པོ་གང་ཉིད་མཆོག་ནས་གོ་ལ་འདིའི་སྟེང་ཞི་བདེ་བསྐྲུན་པའི་སྒྲོན་མེ་ལྟ་བུ་ཡིན་པར་ངོས་འཛིན་གནང་གི་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། I feel really gradually world become better. The totalitarian system, dictator now diminishing. So human value gradually, I think, truly become something light. So people consider Dalai Lama like a light of humanity. So the Tibetan people, inside Tibet, and also many Chinese now, they truly consider me a genuine, how say, the peacemaking person. Okay. ཐེངས་འདིར་སེམས་དང་སྲོག་གི་བགྲོ་གླེང་དེ་བཞིན་ཐེངས་35པ་དེ་ཆགས་ཀྱི་ཡོད་པ་དང་། བགྲོ་གླེང་ཐོག་མ་དེ་སྤྱི་ལོ་1987ལོར་བསྐྱངས་ཡོད་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་10པའི་ནང་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་དང་ལྷན་དུ་བྱམས་བརྩེ་ལྡན་པའི་འགོ་ཁྲིད་ཚོགས་འདུར་དབུ་བཞུགས་མཛད་པ་དང་། ཨ་རིའི་འོད་ཁང་གི་འགན་འཛིན་སྐུ་ཞབས་རོ་བོར་ཊི་ཐ་མན་ལགས་ཀྱིས་གཙོས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྤྱི་ཟླ་10པའི་ཚེས་26ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཕྲུག་ཁྱིམ་སྡེ་ལས་སློབ་ངོ་སོར་ཡོངས་དང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་དོན་འདི་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་སྐོར་གསུངས་པ་དང་འབྲེལ། གང་ཉིད་མུ་མཐུད་བོད་བསྟན་སྲིད་ཀྱི་དོན་ལོ་ངོ་བཅུ་ཕྲག་གཉིས་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་གདའ། བོད་ཀྱི་ཆོས་དང་རིག་གཞུང་ལབ་དུས་འཛམ་བུ་གླིང་འདིའི་སྒང་ལ་ཡ་ད་ཚང་མས་ཅིག་བོད་ཀྱི་མཐོང་ཡོད་བསྡད་པ་ཅིག་གི་ད་ཆགས་བསྡད་ཡ་ཅིག་གི་དེ་ངས་ད་བྱས་རྗེས་བཞག་པ་རེད། བྱས་ཙང་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡ་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་དེ་བསྡད་ཐུབ་ཡ་ཅིག་གི། ངའི་གཉིད་ལམ་ལ་ལོ་110སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་དེ་འཁྱེར་བྱས་ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ད་བར་དུ་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་དེ་བྱས་རྗེས་བཞག་གི་རེད། ནོར་ཝེ་ནོ་བེལ་ལྷན་ཚོགས་ནས་སྤྱི་ལོ་2022ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གསལ་བསྒྲགས་སྤེལ་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་10པའི་ཚེས་9ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བེ་ལ་རུ་སི་ནས་ཡིན་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྐུ་ཞབས་ཨ་ལི་སི་བེ་ཡ་ལི་ཏ་སུ་ཀི་ལགས་དང་། མེ་མོ་རི་ཡལ་ཞེས་པའི་ཨུ་རུ་སུའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་བཞིན་Center for Civil Liberties གྱི་ཡུ་ཀེ་རེན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ལྷན་ཚོགས་ནས་གོང་ཞུས་ཚོགས་སྒེར་ཁག་གསུམ་ལ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེ་བརྒྱུད། ཞི་བདེ་དང་རང་དབང་དམངས་གཙོ་བཅས་འགྲོ་བ་མིའི་གཞི་རྩའི་རིན་ཐང་གི་གལ་གནད་ཀྱི་གསལ་སྟོན་གནང་ཡོད་པ་འཁོད་འདུག་ལ། ནོ་བེལ་ཞི་བདེའི་གཟེངས་རྟགས་དེས་མང་ཚོགས་ལ་སེམས་འགུལ་ཐེབས་པའི་ཐུགས་རེ་མཛད་པ་དང་ཕྱོགས་མཚུངས། སྤྱི་ཟླ་10པའི་ཚེས་5ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་དངོས་ཁམས་རིག་པའི་ཐོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཨ་ཀྲུང་ཛི་ལིན་གེར་ལགས་དང་སྐུ་ཞབས་ཇོན་ཁོ་ལོར་སི་ལགས། སྐུ་ཞབས་ཨ་ལན་ཨིས་པེག་ལགས་བཅས་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ནས་དབྱིན་ཡུལ་གྱི་སྲིད་བློན་གསར་པ་མཆོག་དང་ཨི་ཊ་ལིའི་སྲིད་བློན་གསར་པ་མཆོག་སོ་སོར་འཚམས་འདྲི་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་རི་ཤི་སུ་ནག་གི་མཆོག་དང་ཨི་ཊ་ལིའི་སྲིད་འཛིན་གསར་པ་ལྕམ་སྐུ་ཇོར་ཇི་ཡ་མེ་ལོ་ནི་གི་མཆོག་ལ་སོ་སོར་བསྩལ་བའི་གསུང་འཕྲིན་ནང་། དབྱིན་ཡུལ་དང་ཨི་ཊ་ལིའི་གཞུང་མང་གཉིས་ནས་བོད་མིའི་རང་དབང་དང་ཆེ་མཐོང་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་ཞིང་། སྲིད་བློན་རྣམ་གཉིས་ནས་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་པའི་སྨོན་འདུན་དང་གོ་ལ་འདི་བཞིན་སྔར་ལྷག་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་པའི་ཐུགས་རེ་མཛད་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཀྱང་སྲིད་བློན་གསར་པ་རྣམ་གཉིས་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། ཡང་སྐུ་ཞབས་ཨོ་ཕུ་ཀི་རི་སི་ཊར་མཆོག་སུའེ་ཌེན་གྱི་སྲིད་བློན་བདམས་ཐོན་བྱུང་བར། ཕྱི་ཚེས་26ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། ཕྱོགས་མཚུངས་ཕྱི་ཚེས་25ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་མ་ལི་གར་གི་མཆོག་རྒྱ་གར་གྱི་ཀོང་རེ་སི་ཆབ་སྲིད་ཚོགས་པའི་ཚོགས་གཙོར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། སྤྱི་ཟླ་10པའི་ཚེས་26ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛི་ར་ཛི་ཡ་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་རྒྱ་ནག་གཞུང་གིས་ལོ་ངོ་10འི་རིང་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ཆ་བཙོན་ཁང་ནང་ལུས་ཡོད་པའི་བོད་མི་རྩོམ་པ་པོ་འགོར་ཤེས་རབ་རྒྱ་མཚོ་ལགས་ཆ་རྐྱེན་གང་ཡང་མེད་པའི་ཐོག་གློད་གྲོལ་དུ་གཏོང་དགོས་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག་གཞི་རྩའི་རྩོམ་པ་པོ་འགོར་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་གཞུང་དེ་ཉེས་མེད་ཉེས་འགེལ་གྱིས་ ཐེངས་མང་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་མ་ཟད། དེ་སྔ་སྤྱི་ལོ་2020ལོའི་ཟླ་10པའི་ཚེས་26ཉིན་ལྷ་སར་རྒྱ་ནག་གི་ལས་བྱེད་མི་སྣ་དང་ཉེན་རྟོག་པས་གློ་བུར་དུ་ཁྲིན་ཏུ་གྲོང་ཁྱེར་ནས་འཛིན་བཟུང་གིས་ཁོང་ལ་ལོ་10འི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་གཞུང་གིས་རྩོམ་པ་པོ་སྐུ་ཤེས་རབ་རྒྱ་མཚོ་ལགས་བཙོན་འཇུག་བྱས་ཏེ་ད་ཆ་ལོ་ངོ་གཉིས་འཁོར་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་སྤྱི་ཟླ་10པའི་ཟླ་མཇུག་ཏུ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོར་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་ལྷན་ཞུགས་གནང་བ་མ་ཟད། དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོ་དང་མ་སུ་རི་བོད་ཁྱིམ་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་60འཁོར་བའི་དུས་དྲན་མཛད་སྒོར་སོ་སོར་ཕེབས་ཞུགས་གནང་ཡོད་པ་རེད། དེ་བཞིན་སྤྱི་ཟླ་10པའི་ནང་རྡ་ས་བདེ་ལེགས་སྨན་ཁང་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་62འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཡང་ལྷན་ཞུགས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་གོ་པལ་པུར་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་25འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་གནང་ཡོད། འཇར་མན་རོལ་ཚོགས་ཧྥ་རེ་ཌི་རིག་ཝི་མན་ཐེབས་རྩའི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ཀྱིས་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་ཕྱི་ཟླ་9པའི་ཚེས་9ནས་དབུ་འཛུགས་ཀྱིས་ཕྱི་ཟླ་10པའི་ཚེས་16བར་འཇར་མ་ནི་གྲོང་ཁྱེར་འབར་ལིན་དང་། མུ་ནིག་ཧྥ་རན་ཧྥུ་ཏྲིག་དེ་བཞིན་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་དུ་ཡུལ་དེའི་གྲོས་ཚོགས་འཐུས་མི་རྣམ་པ་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བློན་ཆེན་ཁག་སོགས་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་ལ། ཁྱབ་ཁོངས་བོད་མི་མང་ཚོགས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ཡང་སྤྱི་ཟླ་10པའི་ཚེས་17ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སུའེ་ཏེན་ཡུལ་དུ་ཡུལ་དེའི་གྲོས་ཚོགས་འཐུས་མི་དང་སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ། ས་གནས་བོད་རིགས་གཞོན་སྐྱེས་སོགས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྤྱི་ཟླ་10པའི་ཚེས་5ནས་8བར་ཧྥ་རན་སི་དང་སྦེལ་ཇམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། ཐེངས་འདིའི་འཚམས་གཟིགས་སྐབས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཧྥ་རན་སིའི་ཨེ་ཊི་རོལ་ཚོགས་དབུ་བརྙེས་ཏེ་ལོ་ངོ་40འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་དང་། ཧྥ་རན་སིའི་བོད་རིགས་ཚོགས་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ། ཨེ་ཊི་ཝེབ་ཏུ་ཡོད་པའི་ཤེས་རབ་སྣང་བཞིའི་སློབ་གྲྭ་སོ་སོར་འཚམས་གཟིགས་གནང་ཡོད་པ་རེད། མཚམས་འདི་ནས་ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་རྗེས་མ་སླར་ཡང་མཇལ་ཡོང་།